ཀླད་པ་ད་ང་ཚོ་བོད་ཟེར་མཁན་དེ་གཞན་དང་འདྲ་མི་འདྲ་ཞིག་འདུག་ཨ། བོད་ཟེར་མཁན། ཞོ་མ་ཨ་ནི་ད་གྲྭ་པ་ཡག་པོ་བསྡད་ན་སླེབས་ཀྱི་རེད། གྲྭ་པ་མེད་བསྡད་ནས་ཁྱོད་རང་ཚོ་ལྷ་ས་སླེབས་ཀྱི་རེད་ལབ་ཐུབ་ཀྱི་མ་རེད། ད་བོད་ཁ་བ་གངས་ཅན་ཞིང་ཟེར་གྱི་དེ་ཧ་ལས་པ་ཧ་ལས་པ་ཡིན་པ་རེད་ཁྱོད་རང་ཚོ། ད་དེ་ག་དུས་ཡིན་ནའི་སོ་སོ་ཡ་སློབ་སྦྱོང་ཡག་པོ་ཅིག་བྱེད། བོད་ཁ་བ་གངས་ཅན་ཞིང་སེ་འབྲས་གསུམ། བཀྲ་ཤིས་ལྷུན་པོ། ད་བོད་ལ་ཡ་གྲངས་ཚ་ཚ་གྲངས་མ་ལང་བ་ཡོད་རེད་པ། ད་རྒྱལ་བ་ཚངས་དབྱངས་རྒྱ་མཚོས་གསུངས་འདུག་པ། རྟེན་གྲངས་ལས་འདས་པའི་བརྗོད་མི་ལང་། ཇོ་ཤཱཀྱ་མུ་ནེས་ཐོག་དྲངས་ཏེ། རྟེན་གྲངས་ལས་བརྗོད་པའི་ག་ས་གྲངས་ལས་འདས་པའི་བརྗོད་མི་ལང་། ལྷ་ས་ལ་དེ་འདྲའི་རྟེན་དེ་འདྲའི་རྩ་ཆེན་པོ་ཡོད་རེད། ད་ནི་ཁོ་རང་ག་ས་སྐྱོ་ལུགས་ནང་ལ་དེ་འདྲའི་གསུངས་འདུག་དེ་ཚོ་དངོས་གནས་དྲང་གནས་བྱེད་ཐུབ་པ་ཤོག་དེ་འདྲའི་བསམ་བློ་བཏང་ནས་ཨ་ནི་སློབ་གཉེར་བྱེད་དགོས། སློབ་གཉེར་བྱས་ནས་ཨ་ནི་གང་བྱུང་མང་བྱུང་བཙན་པོ་ལ་ཡང་མགོ་འཁོར་རྒྱུ་མེད་པ་རེད། ཨ་ནི་གྲྭ་པ་བསྡད་ཐབས་རང་སྨོན་ལམ་རྒྱག་དགོས། གྲྭ་པ་བསྡད་ཐབས་སྨོན་ལམ་རྒྱག་ང་ཚོ་དེ་དགོན་པ་དེ་འདྲའི་ཡར་ཐོན། ཁ་ལག་ལེན་ག་འགྲོ་ན་གལ་ཏེ་ཐོན་ཚར་བ་དང་སེ་ར་བྱེས་ཆོས་རའི་དཀྱིལ་འཁོར་དེ་བྱས་ཡོང་དགོས་པ་རེད། དེ་ལ་སྨོན་ལམ་རྒྱག་དགོས། ག་པར་ཡོང་ནས་མར་ཡོང་ནས་དེ་ཆོས་རའི་དཀྱིལ་འཁོར་བྱས་ནས་ཡོང་དགོས་པ་དེ་སྨོན་ལམ་རྒྱག་དགོས་རེད། དེ་བྱས་ཙང་ཨ་ནི་སྨོན་ལམ་དེ་སྨོན་ལམ་མང་པོ་བརྒྱབ་ན་མ་གཏོགས་སྨོན་ལམ་ཆུང་ཆུང་ཞིག་འགྲུབ་ཀྱི་མ་རེད་བ། སྨོན་ལམ་མང་པོ་བརྒྱབ་ནས་འགྲུབ་དགོས་པ། དེ་འདྲ་བྱས་ནས། བག་ཆགས་ཟེར་མཁན་དེ་ཞེ་པོ་ཡོད་རེད་བ། ཆོས་ར་འགྲོ་ནས་བག་ཆགས་སྔོན་མ་སེ་ར་བྱེས་ལ་ཡ། རྩེ་བར་དུ་དཔེ་མཁས་པ་ཞེ་པོ་ཅིག་ཆགས་པ་རེད་གསུངས་རེད་པ། དུ་བ་ནས་ག་ཚད་བལྟས་ནས་ཁྱོན་ནས་ཤེས་མི་ཐུབ་རེད་གསུངས་པ། གཞུག་གུ་བླ་མ་དེ་འདྲ་ལ་ཡ། བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲའི་དབང་རྒྱན་ཡིན་དེ་འདྲ་ཞུས་དུས། ཚེ་སྔ་མ་དེ་ཁོ། བྱེ་གཞུང་ཕྲ་མོ་ནས་ཡ། རྩེ་དེ་འདྲ་ཚོགས་ས་བར་དུ་སྡིག་པ་ར་ཉག་ཅིག་ལ་སྐྱེ། སྐྱེ་བ་ལེན་ལོ་མང་པོ། ཡིན་ན་ཡ། དེ་གོ་ནས་ཁོ། ཐོས་པའི་བག་ཆགས་བཞག་ནས་ཡོང་ཡིན་ས་རེད་བ། རྩེ་དེ་འདྲ་ལ་སླེབས། དེ་ནས་གང་ལ་གང་འཚམ་བྱིའུ་གིས་ཁོ་བསད་བཞག་ཡིན་ས་རེད་བ། ད་དེ་ནས་ཡ་དུ་བ་དེ་བག་ཆགས་བཞག་ཡ་མ་རག་དེ། དེ་གིས་ཨ་ནི་ད་ངས་མ་བག་ཆགས་བཞག་པ་དེ་བག་ཆགས་དེ་གིས་ཁྱོད་ལ་བཞག་བཞག་ད་དུ་བ་བག་ཆགས་བཞག་ཡ་མ་རག་ཙང་མ་ཤེས་ཡ་དེ་རེད། དེ་ནས་ད་ནི་མཁན་ཆེན་ངག་དབང་མཁས་མཆོག་བྱ་བྲལ་ཁམས་ཚན་ནས་ཡིན་པ། སེ་ར་བྱེས་མཁན་པོ་ལ་ཡར་འགྲོ། ཁོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོང་ཡར་མར་བྱེད་དུས་སེ་ར་ནས་མར་ཕེབས་ཡོང་དུས་ཁོ་རང་རྟ་ཞོན་ནས་ཕེབས་ཡོང་གི་ཟེར་བ། རྟ་སྒང་ལ་ཞོན་ཚར་བ་དང་ནི་ད་ང་ལས་ཤིང་སྐྱོར་ནང་ཕེབས། ད་ང་ལས་ཤིང་ཞོན་པ་སྐྱོར་བྱས་ཕེབས་ཡོང་། འདི་ཕེབས། ཨ་ནི་ཉི་མ་གཅིག་རྟ་ཁོ་རང་དང་ད་ང་ལས་ཤིང་གཉིས་པོ་ལ་བསམ་བློ་བཏང་། ཆར་པ་བརྒྱབ་ནས་ཧ་མ་གོ། རྟ་གིས་ག་ས་ག་ལ་ཁྲིད། བྱས་བྱས་དུག་ལོག་གང་ག་སྦངས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར། རྒྱལ་བ་རིན་པོ་ཆེ་མཁྱེན་བྱས་ནང་རྫས་ཆ་ཚང་གནང་རེད་ཟེར་བ། དེ་འདྲ་རེད། ཡང་སེ་ར་མཆོད་རྟེན་ལ་ཡང་སེ་ར་རྩེ་ལ་རྗེ་རིན་པོ་ཆེ་ག་གནས་ཡོད་ན་མེད་ན་རེད་དོ། མཆོད་རྟེན་རྩ་ཤེ་ཊིཀ་ཆེན་ད་ག་ལེགས་བཤད་སྙིང་པོ་ཆ་ཚང་ད་ནི་ལུགས་ཀྱི་ནང་བསྟན་དུ་མཆོད་རྟེན་ལ་ཡང་མཇལ་གནང་བའི་སྐད་ཆ་འདུག་བ། མཆོད་རྟེན་དེ་གནས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མཆོད་རྟེན་དེ་རྩེ་ནང་དུ་ཙམ་པ་ནམ་མཁའ་ལ་ཡང་ཨ་ནི་ང་ཚོ་ད་ནི་དེ་ཡོད་བ། རབ་བྱེད་ག་ཚད་ཡོད་བ། རྒྱས་འབྲིང་བསྡུས་གསུམ་འབུམ་28000་བ་ཡུམ་བར་མའི་དེ་ནང་ལ། ཀུན་ནས་ཉོན་མོངས་ཆོས་ཀྱི་53། རྣམ་བྱང་ཆོས་ཀྱི་55་བྱས་ནས་108། རབ་བྱེད་108་གསུངས་ཡོད། སྐབས་དང་པོ་སྤྱི་དོན་ནང་གསུངས་ཡོད། དེ་གང་ལ་ནམ་མཁའ་ལ་ཨ་ཡིག་ལ་ཤར་བྱས་གང་བྱས། ཨ་ཡིག་དེ་གཅིག་གཅིག་གཅིག་ཚུར་ཚུར་བསྡུས་ཏེ་ཨ་ཡིག་13་གྱུར། ཨ་ཡིག་13་དེ་ཡིན་ན་མར་ཟག་སེ་ར་བྱེས་ཀྱི་ཆོས་རའི་ནང་ལ་མར་ཐིམ་བྱས་དུས་མི་ནི་དབུ་མ་འཛིན་གྲྭ་ཚོགས་ས་ལོ་དེ་མི་ས་ནང་འཛུལ་ཏེ་ཡར་སུ་དོ་ད་སྔ་མ་སྔ་མ་ནས་རེད་བ། རྗེ་རིན་པོ་ཆེ་དུས་ནས་རེད་བ། དེ་ས་ཡར་ཡར་གང་བྱས། ཨ་ཡིག་13་རྡོ་ལ་ཡང་རང་བྱོན་ཤར་ཏེ་ཡང་། རྗེ་རིན་པོ་ཆེ་གིས་ཁོ་རང་སློབ་མ་དེ་ཚོ་ཁྲིད་ནས་ཕེབས་བྱས་པ་ར་པ་ར་ཕེབས་ནས་མི་ནི་ཨ་ཡིག་13་ཤར་ས་ཡོད་ས་དེ་ལ་གསང་བ་འདུས་པའི་རྩ་རྒྱུད་སྐྱོར་གནང་གི་རེད་གསུངས་འདུག་བ། ཧ་ལས་པ་རྩ་ཆེན་པོ་རེད་འདུག་བ། དེ་ལོ་རྒྱུས་དེ་ཚོ་བསྟན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་སོ་བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་གསུངས་ཡོང་དུས་ཙམ་པ། ཀླུའི་རྒྱལ་པོ་མ་དྲོས་ཀྱིས་དུང་དཀར་ཞིག་ཁྱེར་ཡོང་ཞེས་སངས་རྒྱས་ལ་ཕུལ་རེད་བ། ཕུལ་ནས་མོའུ་འགལ་བུ་ལ་གནང་བ་རེད། མོའུ་འགལ་བུ་ལ་གནང་ནས་དེ་ཁྱེད་རང་ཡང་གཏེར་ལ་སྦས་ཤོག་འགོག་པ་རི་དགའ་ལྡན་ཕྱག་བཏབ་ས་དེ། དེ་ད་ལྟ་ཨ་ནི་ཆོས་དུང་ནང་བཞིན་ལུང་བསྟན་དེ་བས་ང་ཚོས་སངས་རྒྱས་ཀྱི་ལུང་བསྟན་ཡིན་པ། མ་འོངས་པ་ལ་དགེ་སློང་ཨ་ནི་རྗེ་བླ་མ་ཙོང་ཁ་པ་ཕེབས་ནས་ཨ་ནི་ག་རེ་ཟེར་དགོས་ཆོས་ཀྱི་གདམས་པ་དེ་དུས་ཁོས་གཏེར་གཏེར་ནས་སྟོན་གྱི་རེད་ཟེར། མོའུ་འགལ་བུ་གིས་སྤྲུལ་པ་བསྟན་བྱས་འགོག་པ་རི་གཏེར་ལ་སྦས། སེ་ར་ཕྱག་བཏབ་ས་ལ་ཕེབས་བྱས་ཁོ་རང་ཞབས་རྗེས་ཡོད་ཟེར་བ། ད་གཞུག་དེ་ཞབས་རྗེས་བསུབ་ཚར་ཡིན། ཞབས་རྗེས་ཤར་ནས་མ་འོངས་པ་ལ་སེ་ར་ད་ཚོ་ཆགས་ཀྱི་རེད་ཟེར་བྱས། དེ་ཚོ་ཡང་ཤེས་བཞིན་པ་གོ། དེ་བྱས་བྱས་ད་སེ་ར་ཆོས་སྡིངས་དེ་རྩ་ཆེན་པོ་ཡིན་ཙང་། བྱ་རེ་ཁམས་ཚན་མ་རེད་པས། ཅིག་དྲང་ངེས་ལེགས་བཤད་སྙིང་པོ་ཚར་ས་ག་ཕྱིན་པ་རེད། ཁོ་རང་ཚར་དྲང་ངེས་ལེགས་བཤད་སྙིང་པོ་ཚར་ས་སྐྱོར་སྐྱོར་འགྲོ་དང་པ། འོ་དེ་ནས་ཡ། སྟག་ཅིག་པའི་གཞུག་གུ་གཡུག་ནས་ཡོང་གི་འདུག་ཟེར་གི་འདུག་ད་ཁོ་ཞེད་ནས་ད་བར་ཆད་ཅིག་ཡིན་གྱི་རེད། ཞེད་ནས་འགྲིག་མ་རེད་བསམ་བྱས། ཏོ་རེ་ཀྱང་མིག་ཁྱོན་ནས་མ་བལྟས་བྱས། ཨ་ནི་དྲང་ངེས་ལེགས་བཤད་ཁོ་རང་སྐྱོར་བྱས་ཞུ་བ་ཡིན་ཟེར་བ། བྱས་དུས་སྟག་དེ་གིས་ཁོ་མིག་ཁྱོན་ནས་བལྟས་ཡོད་མ་རེད། ལྕེ་ལེ་གིས་དེ་བལྟས་བྱས་ར་སོང་། ད་ད་ནུང་ཁོ་མིག་ཡག་པོ་ལྟ་ནུས་གི་མ་རེད་བ། ང་ལ་ང་ཚང་དེ་མིག་ལྟ་དགོས་བྱས་ལྟ་དུས་མི་འདུག་ཟེར། གཞུག་མ་བླ་མ་དེ་འདྲས་ཞུས་དུས་ཁྱོད་རང་མ་ཤེས་པ་དེ་ཡག་པོ་བྱུང་ཤག་ཤེས་ནས་ཁོ་སྲོག་བཅད་འགྲོ་གི་ཟེར་བ། ཤེས་རྒྱུ་མེད་ཡིན་པ་དེ་འདྲས། མ་ཤེས་པ་དེ་ཁོ་རང་ལུང་པ་བཙན་རེད་ཤག་ཟེར་དོ། ལུང་པ་བཙན་ལུང་པ་ལྷ། ཁོ་བཙན་དེ་དྲང་ངེས་ལེགས་བཤད་དོན་དག་ཁྱེད་ཧ་གོ་གི་མ་རེད། དགའ་ཐག་ཆོད་གི་རེད། རྩ་ཆེན་པོ་དཔེ་ཆ་རྩ་ཆེན་པོ་ཡིན། དགའ་ཐག་ཆོད་ཤག་ཁྱོད་རང་གྲོགས་ཡག་པོ་བྱེད་ས་རེད། རོགས་པ་ཡག་པོ་བྱེད་ས་རེད། དཔེ་ཆ་རྩ་ཆེན་པོ་དེ་ནི་སྐྱོར་རེད། དེ་འདྲའི་དགའ་གི་བ། ཡིན་གཅིག་མིན་གཅིག་ཁྱོད་རང་ཚོ་དཔེ་ཆ་ལས་བསླབ་པ་སློབ་གཉེར་སྡུག་རུས་རྒྱག་དགོས། དྲག་མ་འདུག་དྲན་རྒྱུ་མེད་པ་རེད། དེ་ག་དུས་ཡིན་ན་ད་མཁྲེགས་པོ་དེར་བྱེད་དགོས་རེད། ཆོད་སེམས་བརྟན་པོ་ཟེར་བ་རེད་བ། དེ་དུས་ནམ་ཡང་མ་ལྷོད་པ་བྱས་བྱས་དཔེ་ཆ་ལྟ་ཡ་རེད། འོ་དེ་རེད། དཔེ་ཆ་ཁ་ཤས་ཡག་པོ་ཤེས་མཁན་ཡོད་རེད། ཁ་ཤས་ཆུང་བ་ཤེས་མཁན། མི་ནང་བཞིན་དེ་འདྲ་མ་ཡོང་ན་གང་གང་ཤེས་པ་དེ་དངོས་གནས་བློ་སྐྱེ་བ་མ་རེད། དེ་དེ་གི་བ་རེད་བ། དེ་ཞེ་བོ་ག་མཁས་པ་ཞེ་བོ་ཅིག་རྣམ་གྲངས་མང་པོ། དེ་ཞུས་འདུག་བ། ཇོ་བོ་རྗེ་གིས་སློབ་མ་དེ་ཚོར་ཡར་ཞུས་འདུག་བ། ང་ཚོ་པའི་ཚད་མ་རྣམ་འགྲེལ་ཟེར། ཨ་ནི་ཕྱི་པའི་གི་ཨ་ནི་རིགས་པ་བཏང་སྟངས་མང་པོ་འདུག་བ་ཟེར། ཨ་ནི་རིགས་པ་རྣམ་གྲངས་མང་པོ་འདུག་བ་ཟེར། དེ་ག་འདྲས་རེད་ཟེར་དུས། རིགས་པ་བཏང་སྟངས་མང་པོ་ཞིག་སྦྱངས་བྱས་རྟོག་པ་མང་པོ་རྣམ་རྟོག་མང་པོ་ཞིག་སྤེལ་ནས་ག་བྱེད་དགོས་རེད། གོ་ཡ་ཡོད་མ་རེད། གསུངས་འདུག་བ། གོ་ཡ་སེམས་རྒྱུད་འདུལ་ཐུབ་དགོས་རེད། སེམས་རྒྱུད་འདུལ་དགོས་རེད། བཅོམ་ལྡན་རྒྱལ་བའི་ཞལ་ནས། ཁུ་སྟོན་པ། ཨ་ནི་རྔོག་ལེགས་པའི་ཤེས་རབ་གསུམ་གྱིས་ཇོ་བོ་རྗེ་ལ་ཡ། མི་གཅིག་སངས་རྒྱ་བ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ། ཨ་ནི་བཀའ་བསྟན་བཅོས་གཞུང་མང་པོ་ཡོད་རེད་བ། དེ་ཚོ་གཙོ་ཆེ་གི་རེད། བླ་མའི་གདམས་ངག་གཙོ་ཆེ་གི་རེད་ཞུས་འདུག་གཞུང་གཙོ་བོ་མ་ཡིན། བླ་མའི་གདམས་ངག་གཙོ་བོ་ཡིན་ཞུས་འདུག་གསུངས་འདུག་མ་ལན། ཨ་ནི། བླ་མའི་གདམས་ངག་གཙོ་སྟངས་ག་རེ་རེད། འོ་དེ་རྒྱུ་མཚན་དེ་དེ་ག་རེ་རེད་ཟེར། བཀའ་བསྟན་བཅོས་གཞུང་གཙོ་བོ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར། མི་དཔེར་ན་མི་མཁས་པ་སྡེ་སྣོད་གསུམ་བློ་ལ་སྐྱོར་ཡ་ཡོད་པ་ཁ་འདོན་བྱེད་ཡ་ཡོད་པ། ཆོས་ཐམས་ཅད་ཀྱི་མཚན་ཉིད་བཤད་ཡ་ཡོད་མཁན་ཅིག་ཡོད་པ་ཡིན་ནའི། ཁོས་ཉམས་ལེན་བྱེད་དུས་བླ་མའི་གདམས་ངག་གི་ལག་ལེན་མེད་ཡིན་ཙང་། ཆོས་བྱེད་ཆོས་ལག་ལེན་ལས་ཀ་བྱེད་ཡོང་དུས། ཆོས་དང་གང་ཟག་གཉིས་ཁ་ཁ་ཆགས་བྱས། ཆོས་དང་གང་ཟག་གཉིས་འབྲེལ་བ་ཞིག་ཁྱོན་ཆགས་མ་ཆགས་པ་ལས་ཀ་ལས་འགྲོ་གི་རེད། བླ་མའི་གདམས་ངག་མེད་པའི་ལན་པ་རེད་ཟེར། ཤེས་ཀྱི་འདུག་ཨ་ཁོ། སྡེ་སྣོད་གསུམ་སྐྱོར་ཡ་འདུག་ཨ། ཨ་ནི། ཆོས་ཐམས་ཅད་ཀྱི་མཚན་ཉིད་བཤད་འདུག་ཨ་ཁོ། ད་ལག་ལེན་གཏད་དུ་མི་འདུག་ཨ། ཆོས་ལ་ལག་ལེན་འགྲོ་གི་མི་འདུག་ཨ། བླ་མའི་གདམས་ངག་གཙོ་དང་གཙོ་ཆེ་དང་དེ་ཡིན་གསུངས་འདུག་དེ་རེད། ཉུང་ཉུང་ཅིག་དེ་ང་ཚོ་ཉམས་ལེན་སྐྱེ་དགོས་ཡ་དང་དེ་ཚོ་སྐྱེ་ཆོག་ཆོག་ཡིན་ས། ཨ་ནི་བླ་མའི་གདམས་ངག་གཙོ་བོ་ག་རེ་རེད་གསུངས་འདུག་བླ་མའི་གདམས་ངག་གཙོ་བོ་རང་སེམས་ལ་བརྟག་དཔྱད་བྱེད། ལས་ཀ་ག་རེ་ལས་ཀྱི་འདུག་སེམས་ལ་བསམ་བློ་ག་རེ་འཁོར་གྱི་འདུག་ཆོས་དང་མཐུན་ག་རེ་མཐུན་གྱི་འདུག་མི་འདུག་བླ་མས་ག་རེ་གསུངས་བཞག་དེ་བསམ་བཏང་དགོས། ད་བླ་མའི་གདམས་ངག་ཡང་ཟེར་ཡང་ཞུས་འདུག་བླ་མའི་གདམས་ངག་ཡང་ཚོགས་རྡོག་ཚུར་བསྒྲིལ་ན། སྡོམ་པ་གསུམ་ལ་གནས་པ་སྡོམ་པ་གསུམ། ང་ཚོ་ཡིན་ནི་དགེ་ཚུལ་སློང་སྡོམ་པ་དེ་རེད་བ། བྱང་སེམས་ཀྱི་སྡོམ་པ། དགེ་སློང་ག་ས་ད་ནི་སྔགས་སྡོམ་གསུམ་དེ་རེད། བྱང་སེམས་སྡོམ་པ་གསུམ་ལ་གནས་པ། དགེ་བ་ལ་འབད་པ། ཉིན་མཚན་དུས་དྲུག་སྒོ་གསུམ་དགེ་བ་ལ་འབད་པ། དེ་རེད་བ་ཞུས་འདུག་བ། སྡོམ་པ་གསུམ་ལ་གནས་ན་ཡང་། འཁོར་བ་ལ་ཡང་ཞེན་པ་མ་ལོག་ན་འཁོར་བ་ལ་ཡིད་འབྱུང་སྐྱེ་དགོས་རེད། འཁོར་བ་ལ་ཞེན་པ་ལོག་འཁོར་བ་ལ་སྐྱོན་མཐོང་དགོས་རེད། མ་མཐོང་ན། སླར་ཡང་སྡོམ་པ་གསུམ་པ་དེ་གིས་སླར་ཡང་འཁོར་བ་ལ་སྐྱེ་གི་རེད། འཁོར་བ་ལས་ཐར་ཐུབ་མ་རེད་གསུངས་འདུག་དེ་ཚོ་དངོས་གནས་དྲང་གནས་རེད་དོ། དེ་རེད། ཨ་ནི་སྒོ་གསུམ་དགེ་བ་ལ་ཉིན་མཚན་དུས་དྲུག་ཁོས་སྒོ་གསུམ་དགེ་བ་ལ་འབད་པ་ཡིན་ན་ཡང་། ཁོ་ཐུག་ཁོ་ཐུག་རྫོགས་བྱང་ལ་ཡང་བསྔོ་བ་རྒྱག་དགོས་རེད། སློབ་ཚན་ལ་བསྔོ་བ་མེད་ན་རྟོགས་པ་ཕྱིན་ཅི་ལོག་གང་ནས་ང་ཚོ་སྐྱེ་ཡོང་གི་རེད། ལམ་སང་དེ་རྩ་མེད་བཟོས་བཞག་གི་རེད། དགེ་བ་བྱས་པ་ཨ་ནི་རྫོགས་བྱང་ལ་བསྔོ་བ་འགྲོ་གི་མ་རེད་ཟེར་གསུངས་འདུག་བ། དེ་ཚོ་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་འདུག་བ།